འོ་ལགས་སོ། དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ནང་ཆོས་དོན་གཉེར་ཅན་གྱི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་རྣམ་པ་ཚོ་ཚང་མ་ལ་ཡ། ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཨ་ནི་ཅིག་གྲ་སྒྲིག་གནང་བ་ནང་བཞིན་བྱས། ད་ངའི་ངོས་ནས་ནང་ཆོས་ངོ་སྤྲོད་རྒྱས་པ་ཞིག་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ཨ་ནི་ཞུས་དང་ཞུ་བཞིན་པ་རེད། ད་ད་རིང་དེ་ཁ་སང་གི་མཚམས་དེ་ནས་མར་ཨ་ནི་ཞུ་ཡ་ཡིན། ཨ་ནི་ཚང་མས་ལེགས་པར་གསན་རོགས་གནང་། ཐོག་མ་དེ་ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་ཞུ་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་ནམ་མཁའ་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་གདགས་པ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས་ད་དངོས་གཞི་ཆོས་བཤད་ཞུ་བའི་དེ་བྱས། ད་འདི་ལ་ཡང་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཨ་ལས་སྔོན་ལ་ཡང་ས་བཅད་དེ་ཅིག་ཞུས། དེ་ནས་རྩ་བ་དེ་ཞུས་ན། ད་ང་ཚོ་ས་བཅད་དེ་འདི་སླེབས་ཡོད་རེད། ཁ་སང་། གཉིས་པ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་གཉིས། མཉམ་གཞག་ཏུ་སྤྲོས་བྲལ་བསྒོམ་པ་དང་། རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བའོ་ཟེར་གཉིས་ཀྱི་ནང་ནས། མཉམ་གཞག་ཏུ་སྤྲོས་བྲལ་བསྒོམ་པ་ཟེར་ཡ་དེ་ཚར་བ་རེད། ད་རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ཟེར་ཡོང་དུས། མཉམ་གཞག་གི་སྐབས་ལ་ཡང་སྟོང་པ་ཉིད་བསྒོམས་ནས། དེ་འདྲའི་སྟོང་པ་ཉིད་བསྒོམས་པའི་བློ་དེ་གིས་ཨ་ནི་ཟིན་པའི་སྒོ་ནས། ཨ་ནི་དེ་ཡི་གཞན་དབང་དེ་ཡིས་བསླད་པའི་སྒོ་ནས། ཨ་ནི་གཅིག་གིས་རྗེས་ཐོབ། རྗེས་ཐོབ་ཟེར་ཡ་དེ་མཉམ་གཞག་གི་རྗེས་སུ་ཨ་ནི་ཐོབ་ཡག་གི་ཡོན་ཏན། འོ་ད་གང་ལྟར་གནས་སྐབས་དེ་འདྲའི་ཅིག་ལ་ཡང་རྗེས་ཐོབ། རྗེས་ཐོབ་ཀྱི་ཉམས་ལེན་ཟེར་ཡ་དེ་མཉམ་གཞག་ལས་ཡར་ལངས་ནས། དེ་ནས་ཅིག་རྗེས་ཐོབ་བྱ་བ་སྤྱོད་ལམ། མཉམ་གཞག་གི་རྗེས་སུ་ཡང་ཅིག་འགྲོ་འདུག་ཉལ་གསུམ་གྱི་བྱ་བ་སྤྱོད་ལམ་དེ་འདྲ་བྱས་ཡོད་རེད་བ། འོ་དེ་འདྲའི་གི་ད་བྱ་སྤྱོད་དེ་གི་རིགས་བྱས་པའི་ཁ་ཐུག་དེ་ལ་ཨ་ནི་ཅིག་ཡང་ཅིག་ཉམས་ལེན་བྱེད་སྟངས། འོ་ད་དེ་ལ་རྗེས་ཐོབ་ཀྱི་ཉམས་ལེན་ཟེར་དེ་རེད། འོ་ད་དེ་གི་ས་བཅད་དེ་འདི་བྱས། དེས་བསྡུས་པའི་གི་དེ་ལ་ས་བཅད་འདི་ལ་ཨ་ནི་ཅིག་གི་རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ཟེར་དུས། ཆགས་པ་སྐྱེ་ས་གི་ཡུལ་ལ། ཨ་ནི་ཆགས་པ་སྐྱེ་ཡག་གི་རྒྱུ་བདེན་པར་ཞེན་པའི་བདེན་ཞེན་སྤོང་ཡག་དང་། ཞེ་སྡང་སྐྱེ་ས་གི་ཡུལ་ལ་ཞེ་སྡང་ཨ་ནི་གཅིག་གི་སྐྱེ་ཡག་གི་རྒྱུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་ཞེན་པ་སྤོང་བར་བྱེད་ཡག་འོ་ད་དེ་གཉིས་དེ་ས་བཅད་བཞག་ནས། ད་ཁ་ས་དེ་གཉིས་ས་དེ་འདྲའི་གི་ས་བཅད་དེ་བཞག་ནས། ད་འདི་ལ་དབྱེ་ན་གཉིས། ད་གཉིས་དེ་ག་རེ་རེད་ཟེར་ན། ཆགས་ཡུལ་ལ་བདེན་ཞེན་སྤང་བ་དང་། སྡང་ཡུལ་ལ་བདེན་ཞེན་སྤོང་བའོ་ཞེས་ནས་ས་བཅད་གཉིས། ད་འདི་ས་བཅད་གཉིས་ཀྱི་ནང་ནས་ད་ལྟ་ས་བཅད་དང་པོ་གིས་བསྡུས་པའི་རྩ་བ་དེ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ནང་ལ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཚིག་དེ་འདི་རེད་འདུག་བ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ལ་ཡ་ཨ་ནི་ད་ཚིག་འགྲེལ་དང་དོན་འགྲེལ་རྒྱས་པོ་འགྲོ་མི་དགོས་པ་བྱས། ཁོ་ཚིག་འགྲེལ་དང་བསྟུན་ནས་འགྲེལ་པ་དོན་བསྡུས་ཅིག་ཞུས་པ་ཡིན་ན། ད་འདི་ལ་ཡ་འདི་ཡི་དོན་དག་དེ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དེ་གཟིགས་དགོས་ཡ་དེ། ཆགས་པ་སྐྱེ་ཡ་མང་ཆེ་བ་དེ། ཆགས་པ་སྐྱེ་སའི་གི་ཨ་ནི་ཡུལ་དེ། ཨ་ནི་རང་གི་བློས་ཡིད་དུ་འོང་བ་མཐོང་ཡོང་དུས། ཨ་ནི་གཞི་ནས་སེམས་ཀྱི་ཐོག་ནས་ཆགས་པ་སྐྱེ་ཡ་དེ་ཡོང་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ཡིད་དུ་འོང་བའི་ཡུལ། སོ་སོའི་བློ་ལ་ཡ་ཡིད་དུ་འོང་བ་མཐོང་བསྡད་ཡ་གི་ཨ་ནི་ཤེས་བྱ། འོ་ད་ཡུལ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། སོ་སོ་རང་ཉིད་དེ་འཕྲད་ཡོང་དུས། ཡང་ན་ཐུག་ཡོང་དུས། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། པའི་དབྱར་ཁ་གི་ཨ་ནི་དུས་ལ་ཡ་ཨ་ནི་གཅིག་གི་ད་ནམ་མཁའི་དཀྱིལ་ལ་ཡ་འཇའ་ཚོན་ཤར་གྱི་ཡོད་རེད་བ། དེ་འདྲའི་གི་འཇའ་ཚོན་ཤར་བ་ནང་བཞིན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ད་འདི་དཔེ་དུ་བཀོད་ནས། དབྱར་ཁའི་དུས་ཀྱི་འཇའ་ཚོན་དེ་ཚོན་ཁྲ་སྣ་ལྔ་ཡོད་པ་ཡིན་དུས་སྙིང་རྗེ་པོ་ཅིག་དང་ཡིད་དུ་འོང་བ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་འཇའ་ཚོན་དེ་ཕར་བཙལ་ཡོང་དུས། བཏགས་དོན་བཙལ་ཡོང་དུས་འཇའ་ཚོན་དེ་ཨ་ནི་ཅིག་བཏགས་དོན་ལ་མ་སོང་ན་དེ་འདྲས་བཙལ་བའི་ཁ་ཐུག་དེ་ལ་ཨ་ནི་འཇའ་ཚོན་དེ་ཅིག་ག་རེ་ཟེར་དགོས་རེད། རྙེད་ཡ་མེད་བསྡད་མཁན་ཅིག་གི་དེ་འདྲ་ཅིག་རེད་འདུག་བ། དཔེར་ན་ཕྱི་ལོགས་ལ་ཡ་འཇའ་ཚོན་དེ་འདྲས་ཅིག་ཤར་བའི་ཁ་ཐུག་དེ་ཐག་རིང་པོ་ནས་བལྟས་ཡོང་དུས་དཔེ་སྙིང་རྗེ་པོ་ཅིག་ཡོད་པ་བྱས། ད་འདི་འགྲམ་ལ་ཕར་འགྲོ་བྱས་པར་ཅིག་བརྒྱབ། འདི་འགྲམ་ལ་འགྲོ་བྱས་ཨ་ནི་ལག་པས་ཟིན་ཡ་ཅིག་འདུག་པས་ཅིག་བལྟས་ཡོང་དུས། ག་ཚོད་ཉེ་རུ་ཉེ་རུ་ཉེ་རུ་འགྲོ་ནས་ཁོ་ཉེ་པོ་ཡོད་སར་སླེབས་ཡོང་དུས་མཐོང་ཡ་མེད་པ་ཆགས་ཀྱི་འདུག་བ། བརླག་འགྲོ་ཉེན་འགྲོ་བ་ཅིག་བྱས་ཙང་ཁོ་རང་ཐག་རིང་པོ་ནས་ཡིད་དུ་འོང་བ་མཐོང་བ་ཅིག་རེད་མ་གཏོགས། དུས་དང་རྣམ་པ་ཐམས་ཅད་དུ་ཅིག་ག་རེ་ཟེར་དགོས་རེད། གཞན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པའི་ཚུལ་གྱིས་ཡིད་དུ་འོང་བ་འདྲ་པོ་དེ་ཡོད་མི་འདུག་བ། འོ་ད་དེ་ཟེར་བ། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། སྣང་ཡ་དེ་མཛེས་པར་སྣང་གི་ཡོད་ན་ཡང་བདེན་པ་མི་འདུག་བ། བདེན་པ། དངོས་ཡོད་གནས་ཚུལ་ལ་སྣང་བ་ནང་བཞིན་གྱི་ཅིག་གི་ཡིད་འོང་བདེན་པ་བ་ཞིག་མི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཅིག་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཆགས་པ་སྐྱེ་ས་གི་ཡུལ་ཡིད་དུ་འོང་བ་ག་འདྲའི་འདྲ་བ་ཅིག་སོ་སོ་འཕྲད་ཡོང་དུས། ད་འདི་གས་དེ་སོ་སོ་ལ་ཡིད་དུ་འོང་བ་ད་སྣང་གི་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་དེ་ཡིད་དུ་འོང་བ་བདེན་པ་བ་ཞིག་རང་དབང་གིས་གྲུབ་པ་ཞིག་ཅིག་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་པ་ཞིག་ཅིག་ཡིད་དུ་འོང་བ་ཅིག་ད་ཨ་ནི་མ་རེད་ཟེར་ནས་དེ་དཔེ་འདིའི་སྒང་ནས་འདི་དྲན་ཐུབ་པ་བྱེད་དགོས་པ་རེད་ད། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་དེ་འདྲའི་ལ་ག་ཚོད་ཡིད་དུ་འོང་བ་བདེན་པ་བ་འདྲ་པོ་ཅིག་རང་དབང་གིས་གྲུབ་པ་འདྲ་པོ་ཅིག་ལྟ་བའི་ཐོག་ནས་ཨ་ནི་ཅིག་ཞེན་ཆགས་སྐྱེ་ཡ་དེ་ཨ་ནི་སྤང་དགོས་རེད། འོ་ད་འདི་གསུངས་རེད། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་གང་ལྟར་ད་ལྟ་དེ་ལ་འདོད་ཆགས་ཀྱི་གཉེན་པོ་ག་ས་འདོད་ཆགས་ཀྱི་གཉེན་པོ་ས་འདོད་ཆགས་ཁོ་རང་ལ་སྐྱོན་ལྟ་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆགས་པ་སྤོང་ཡས་དེ་གསུང་གི་ཡོད་མ་རེད། འདོད་ཆགས་གང་ལ་བརྟེན་ནས་སྐྱེ་ཡག་གི་ ཆོས་རྣམས་ཡིད་དུ་འོང་བ་རང་ངོས་ནས་གྲུབ་པ་སྣང་ཞིང་ཞེན་པ་ཅིག་ཡོད་རེད་བ། འོ་དེ་འདྲའི་གི་སྣང་ཞིང་ཞེན་པ་འདི་གི་རྐྱེན་བྱས་ནས་ཚུལ་གང་ལྟར་ཅིག་གི་ཤེས་བྱ་འདི་གས་དེ་དངོས་ཡོད་གནས་ཚུལ་ལ་ཡིད་དུ་འོང་བ་ཞིག་ཡོད་མ་རེད་དེ། སོ་སོ་ལ་ཤེས་བྱ་འདི་གས་དེ་དངོས་ཡོད་གནས་ཚུལ་ལ་ཨ་ནི་ཡིད་དུ་འོང་བ་འདྲ་བོ་ཅིག་རང་གི་ངོས་ནས་ཡིད་དུ་འོང་བ་འདྲ་བོ་ཅིག་ཨ་ནི་བློས་ཕར་དངོས་ཡོད་གནས་ཚུལ་དང་མ་མཐུན་པར་ལྟ་གི་ཡོད་པ་ཡིན་ཙང་། ང་ཚོའི་བློ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། དཔེར་ན་ང་ཚོ་འདོད་ཆགས་ཀྱི་བློ་གང་ལ་བརྟེན་ནས་སྐྱེ་ཡག་གི་ཨ་ནི་རྒྱུ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་དོ། དངོས་ཡོད་གནས་ཚུལ་དང་མ་མཐུན་པར་བློས་ཨ་ནི་ལྟ་བསྡད་མཁན་ཅིག་གི་བློ། ད་འདི་ཡིད་དུ་འོང་བ་བརྒྱ་ཆ་100་ནས་100་ཡུལ་གྱི་སྟེང་ནས་མེད་པ་ཞིག་ལ། རང་གི་ངོས་ནས་ཡིད་དུ་འོང་བ་བརྒྱ་ཆ་100་ཡུལ་གྱི་སྟེང་ནས་ཡོད་པ་ཅིག་ཨ་ནི་བློས་ལྟ་གི་ཡོད་ཙང་། དངོས་ཡོད་གནས་ཚུལ་དང་མི་མཐུན་པར་ཨ་ནི་འཇུག་པའི་བློ་ཆགས་ཡོད། དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེའི་རྐྱེན་པས་ཨ་ནི་ཆགས་པ་སྐྱེ་གི་འདུག་བ། དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་རྒྱུ་དེ་ལ་ག་རེ་ཡོད་རེད། བདེན་འཛིན་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་དབུ་མ་རྩ་བ་ཤེས་རབ་ཀྱི་ནང་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་གཉིས་ཏེ། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་ཡོང་དུས། ལས་དང་དེ་ཀུན་ནས་སློང་བྱེད་ཀྱི་ཉོན་མོངས་འདོད་ཆགས་ཞེ་སྡང་ཟེར་གྱི་ཆགས་སྡང་གི་ཉོན་མོངས་དེ། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་དུས། དངོས་ཡོད་གནས་ཚུལ་དང་མི་མཐུན་པར་འཇུག་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཨ་ནི་ལས་དང་ཉོན་མོངས་སྐྱེ་གི་ཡོད་རེད། དེ་གསུང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྣམ་རྟོག་ལ་ཚུལ་མིན་ཡིད་བྱེད་ཀྱི་དངོས་ཡོད་གནས་ཚུལ་དང་མི་མཐུན་པར་ལྟ་བའི་རྣམ་རྟོག་གི་རྐྱེན་པས་ཨ་ནི་གཞི་ནས་ཆགས་སྡང་གི་ཉོན་མོངས་སྐྱེ། དེའི་ཐོག་ནས་ཨ་ནི་ལས་བསགས་ཡ། འོ་ན་དེ་འདྲའི་གི་དངོས་ཡོད་གནས་ཚུལ་དང་མི་མཐུན་པར་ལྟ་མཁན་གྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་བྱུང་བ་རེད་ཟེར་ཡོང་དུས། ནམ་རྒྱུན་ང་རང་ཚོ་ཆོས་ག་འདྲ་ཅིག་ཡིན་ན། ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་། ཅིག་བློ་ལ་རང་ངོས་ནས་ཡོད་པ་སྣང་བ་ནང་བཞིན་གྱི་རང་ངོས་ནས་ཡོད་པ་ཞེན་བསྡད་པའི་བདེན་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ཨ་ནི་མ་རིག་པ་བདེན་འཛིན་དེ་ལ་བརྟེན་ནས། ཨ་ནི་ཆོས་རྣམས་ལ་དངོས་ཡོད་གནས་ཚུལ་དང་མི་མཐུན་པར་འཇུག་མཁན་གྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། དེའི་དབང་གིས་ཨ་ནི་ཆགས་སྡང་སྐྱེ། ཨ་ནི་ལས་བསགས། འོ་ད་དེ། བྱས་ཙང་ད་ལྟ་འདི་ནང་ལ་ཡང་། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཞེས་ནས་འོ་ད་གསུང་ཡ་དེ། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཐོག་ནས་ཆགས་པ་སྤོང་སྟངས་ཤེས་དགོས་རེད་མ་གཏོགས། སྤྱིར་འདོད་ཆགས་རང་གི་ངོ་བོ་དང་བྱེད་ལས་དང་ཉེས་དམིགས་བསམ་པའི་ཐོག་ནས་ཆགས་པ་སྤོང་ཡ་ཅིག་ཡོད་རེད་བ། འདི་གཙོ་བོ་མ་རེད། དེ་འདྲའི་གི་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་མ་འབྲེལ་ནས་འདོད་ཆགས་ཀྱི་ངོ་བོ་དང་བྱེད་ལས་དང་ཨ་ནི་ཉེས་དམིགས་འདི་འདྲའི་བསམ་བློ་བཏང་བའི་ཐོག་ནས་ཨ་ནི་ཅིག་འདོད་ཆགས་སྤོང་བར་བྱེད་ཡ་འདི། ང་རང་ཚོ་ནང་པ་ཐུན་མོང་ལ་ཡོད་དེ་ཡོད་རེད། ཨ་ནི་ཕྱི་རོལ་པ་དེ་ཚོ་ལ་ཡང་ཅིག་གི་ཐབས་ལམ་དེ་འདྲའི་ཁ་ཤས་ཡོད་དེ་ཡོད་རེད་བ། ནང་པ་ཡིན་ན་ཡང་དབང་པོ་རྣོ་རྟུལ་ཚང་མ་ལ་ཡོད་རེད་བ། ད་ལྟ་སྟོང་ཉིད་རྟོགས་པའི་ཤེས་རབ་དང་འབྲེལ་ནས་ཨ་ནི་གསུང་གི་ཡོད་རེད། འོ་ད་དེ་གཅིག་བྱས། ད་ས་བཅད་གཉིས་པ་དེ་སྡང་ཡུལ་ལ་བདེན་ཞེན་སྤོང་བ། ཞེ་སྡང་སྐྱེ་སའི་གི་ཡུལ་ལ་ཨ་ནི་ཡང་བདེན་པར་གྲུབ་པར་ཞེན་པ་ཅིག་སྐྱེས་ནས་ཨ་ནི་ཅིག་ཁོང་ཁྲོ་སྐྱེ་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེ་ཚོ་མར་སྤོང་ཡ་དེ། སྡུག་བསྔལ་གཉིས་པ་ནི། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་གཞི་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། འོ་ད་འདི་སྤྱིར་བཏང་ནས་ང་རང་ཚོ་ཁོང་ཁྲོ་སྐྱེ་ས་གི་ཡུལ་དེ་ལ་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་དེ་ལ་སྡུག་བསྔལ་སྣ་ཚོགས་ཟེར་ནས་གསུང་དགོས་ཡ་དེ། ང་རང་ཚོ་མང་པོ་ཅིག་ཁོང་ཁྲོ་ཟ་ཡ་དེ་ཨ་ནི་སྡུག་བསྔལ་ལ་བརྟེན་ནས་ཁོང་ཁྲོ་ཟ་གི་འདུག་བ། དཔེར་ན་སོ་སོ་འདྲ་པོ་ཅིག་ལ་ཡ། མཚམས་མཚམས་ཅིག་གི་ནད་ན་ཚ་གི་དཀའ་ངལ་འཕྲད། སྨན་བཅོས་རིམ་གྲོ་ག་ཚོད་བྱས་ན་ཡང་མ་དྲག་དུས། ཨ་ནི་དེའི་རྐྱེན་བྱས་ནས་སེམས་མ་སྐྱིད་པ་བྱས་ནས་ཨ་ནི་ཁོང་ཁྲོ་ཟ་གི་འདུག་བ། ཅིག་ཅིག་ན་ཚ་ལ་སོ་སོ་ལ་ཡང་ནད་ཀྱི་དཀའ་ངལ་འཕྲད་ནས་ཁོང་ཁྲོ་ཟ་ཡ། འགའ་ཤས་པའི་མི་ཚེ་ནང་ལ་ཡ་དཔལ་འབྱོར་ཨ་ནི་ ག་སོ་རེད། དཔལ་འབྱོར་ལོངས་སྤྱོད་མ་ཐོབ་པ་དང་ཨ་ནི་ཅིག་འདོད་པ་ཁེངས་པ་ནང་བཞིན་མ་བྱུང་བ་དེ་འདྲ་གི་རྐྱེན་པས་ཨ་ནི་སོ་སོ་ལ་ཡ་དངུལ་མི་འདུག་དངུལ་མེད་པའི་དཀའ་ངལ་གྱི་ཐོག་ནས་ཡང་ཁོང་ཁྲོ་ཟ་ཡ། ད་ཡང་ཅིག་གི་བྱ་བ་ལམ་འགྲོ་མེད་པ་ཐོག་ནས་ག་ཚོད་ལས་ཀ་ག་ཚོད་བྱས་པ་ཡིན་ན་ཡང་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་ལམ་འགྲོ་མེད་པ། རྐྱེན་ངན་བར་ཆད་འདྲ་པོ་ཅིག་མང་པོ་ཅིག་སླེབས་ཡོང་དུས་དེའི་རྐྱེན་ནས་ཡང་བུ་སུ་དོགས་ནས་ཁོང་ཁྲོ་ཟ་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་གང་ལྟར་བསམ་བློ་ཡག་པོ་བཏང་ན། ཁོང་ཁྲོ་སྐྱེ་ཡ་མང་ཆེ་བ་དེ་ཨ་ནི་རང་གི་སེམས་ཀྱི་ནང་ལ་ཨ་ནི་ག་ཚོད་སེམས་ས་རང་རང་ལ་ཨ་ནི་ཅིག་གི་སྡུག་བསྔལ་ཅིག་འཕྲད་པའི་སྡུག་བསྔལ་ཅིག་བྱུང་བའི་རྐྱེན་ཐོག་ནས་ཁོང་ཁྲོ་ཟ་ཡ་དེ་ཨ་ནི་ཤུགས་ཆེ་བ་འདྲ་ཅིག་མང་ང་འདྲ་བ་ཅིག་ཡོད་རེད། སྤྱོད་འཇུག་ནང་ལ་ཡང་ཁོང་ཁྲོ་སྐྱེ་ཡ་གི་རྒྱུ་གཅིག་ལ་མི་བཟོད་པ་དེ་གསུངས་འདུག་བ། དཀའ་ངལ་འདྲ་མིན་པའི་མང་པོ་འཕྲད་ཡོང་དུས་བཟོད་སྒོམ་བྱེད་མ་ཐུབ་པ་བྱས། དཀའ་ངལ་འཕྲད་པ་དེའི་གི་རྐྱེན་བྱས་ནས་མི་བཟོད་པའི་བློ་སྐྱེ། མི་བཟོད་པའི་བློ་སྐྱེས་ནས་སེམས་འཁྲུག་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ངར་འཛིན་ཡོད་པ་ཡིན་ཙང་ཨ་ནི་ཅིག་དོན་དག་མ་འགྲུབ་དུས་ཙམ་པ་ཨ་ནི་དཔེ་རླུང་ལངས་ཡ་ཁོང་ཁྲོ་ཟ་ཡ་དང་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཁོང་ཁྲོ་ཟ་ཡ་གི་རྒྱུ་རྐྱེན་མང་ཆེ་བ་དེ་སྡུག་བསྔལ་དེ་ཆགས་ཀྱི་ཡོད་པ་ཡིན་ཙང་དེ་གསུངས་ཡིན་པ་འདྲ། སྡུག་བསྔལ་སྣ་ཚོགས་ཟེར། སྡུག་བསྔལ་སྣ་ཚོགས་ཟེར་དུས་ཁོང་ཁྲོ་སྐྱེ་ས་གི་ཡུལ། སྡུག་བསྔལ་སྣ་ཚོགས་དེ་རྨི་ལམ་གྱི་བུ་ཤི་བ་ལྟར་རེད། ད་དཔེར་ན་དངོས་གནས་རང་གི་བུ་གཅིག་ཤི་བ་ཡིན་ན་ད་ཁག་མེད་པ་བཟོ་རེད། སོ་སོའི་སྤུ་གུ་གཅིག་ཡོད་པ་དེ་ཤི་སོང་ན་ཨ་ནི་སོ་སོ་མ་སྐྱིད་པ་ཡོང་གི་ཡོད་རེད་བ། ཅིག་གི་དེའི་རྐྱེན་བྱས་ནས་ཡང་ཁོང་ཁྲོ་ཟ་ཡ་ཡོང་སྲིད་ཀྱི་རེད། གང་ལྟར་རྨི་ལམ་གྱི་བུ་ཟེར་ལབ་པ་ཡིན་ན་ད་བུ་རྫུན་མ་རེད་བ། རེད་བ། ག་ས་དེ་རྨི་ལམ་ཟེར་མཁན་དེ་ལོག་ཤེས་ཆགས་ཀྱི་ཡོད་པ་ཡིན་ཙང་རྨི་ལམ་ལ་བུར་སྣང་བའི་སྣང་བ་སྐྱེས་པ་དེ་རྨི་ལམ་གྱི་འཁྲུལ་པའི་ཐོག་ནས་བྱུང་བ་རེད་བ། དེ་འདྲ་ཡིན་ཙང་རྨི་ལམ་ནང་ལ་བུ་ཤི་བ་ཡིན་ན་ཨ་ནི་སོ་སོ་དངོས་གནས་རང་མ་སྐྱིད་པ་བྱེད་དགོས་ཡ་དང་ཁོང་ཁྲོ་ཟ་དགོས་ཡ་དེ་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ནང་བཞིན་རེད་ཟེར་ནས་དཔེ་བཀོད། ང་རང་ཚོ་ལ་ལུས་དང་སེམས་དང་འདོད་པའི་དོན་མ་འགྲུབ་པ་ལ་སོགས་པའི་ཐོག་ནས་སྡུག་བསྔལ་མང་པོ་ཅིག་སྣ་ཚོགས་པ་ཅིག་འཕྲད་པ་དེ་དངོས་གནས་རེད་བསམ་ནས་བདེན་པ་བདེན་རྐྱང་རེད། རང་དབང་གིས་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཨ་ནི་བསམ་བློ་བཏང་ནས་ཨ་ནི་ཅིག་གི་མ་སྐྱིད་པ་དང་ཁོང་ཁྲོ་མ་བྱེད། དེ་རྨི་ལམ་གྱི་བུ་ཤི་བ་ནང་བཞིན་ལ་བསམ་བློ་བཏང་དགོས་རེད། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད་ཟེར་ཙང་ཀ་ཅིག་རྨི་ལམ་གྱི་གནས་སྐབས་ལ་སྤུ་གུ་ཅིག་ཤི་བའི་རྨི་ལམ་བཏང་ན། རྨི་ལམ་གྱི་གནས་སྐབས་ལ་དངོས་གནས་རེད་དྲན་བསྡད་ཀྱི་ཡོད་ཙང་། ཅིག་གི་རྨི་ལམ་ནང་ལ་དཀའ་ངལ་འཕྲད་ཡ་ཡོད་རེད། གཉིད་ཡར་སད་ཡོང་དུས་ཙམ་པ་ཨ་ལས་འདི་རྫུན་མ་རེད་འདུག་བ། དངོས་གནས་རེད་མི་འདུག་བ། རྨི་ལམ་ལ་བུ་ཤི་བ་ཨ་ནི་བཏང་བསྡད་ཡ་དེ་འཁྲུལ་པའི་སྣང་བ་ཅིག་རེད་འདུག་བདེན་པ་རེད་མི་འདུག་ཟེར་མཁན་ཅིག་ཧ་གོ་ཐུབ་ཀྱི་རེད། ཧ་གོ་དུས་ད་གིན་རྨི་ལམ་གྱི་བུ་ཤི་བའི་གི་དཀའ་ངལ་དང་ཁོང་ཁྲོ་དེ་སྐྱེ་གི་མ་རེད་བ། དེ་ནང་བཞིན་འཁྲུལ་སྣང་བདེན་པར་བཟུང་བ་བཟུང་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་སྡུག་བསྔལ་ལ་སོགས་པ་འདྲ་མི་འདྲ་ག་འདྲས་འཕྲད་པ་ཡིན་ན་ཡང་། འཁྲུལ་སྣང་ཙམ་རེད། བདེན་པ་ཡོད་མ་རེད་ཟེར་བསམ་བཏང་དགོས་རེད། དེ་མ་བསམ་པ་བྱས་ནས་འཁྲུལ་པའི་སྣང་བ་ཡིན་པ་ལ་དེ་བས་སོ་སོ་གི་བདེན་པ་རང་བཟུང་བྱས་བསྡད་པ་ཡིན་ན་ཨ་ཐང་ཆད་ལབ་དུས་སེམས་ཀྱི་ནང་ལ་གང་འཚམ་ཞིག་གུ་རེ་ཐག་ཆད་ཡ་གི་ཨ་ནི་སེམས་མ་སྐྱིད་པ་ཡོང་ནས་ད་བྱུང་མ་སོང་ཟེར་དེ་འདྲས་ཡོང་གི་རེད་གསུངས། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་འདྲས་ཡིན་པ་ཡིན་ཙང་ད་ཁྱེད་རང་ཁོང་ཁྲོ་ཟ་ཡ་གི་རྒྱུ་དེ། འགལ་རྐྱེན། སྡུག་བསྔལ་ལ་སོགས་པ་མི་མཐུན་པའི་རྐྱེན་མང་པོ་འཕྲད་ཡ་དེ་ཡིན་པ་ཡིན་དུས། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། ད་ཁོང་ཁྲོ་སྐྱེ་ཡ་གི་རྒྱུ། རང་ལ་ཡ། ཨ་ནི་མི་མཐུན་པའི་རྐྱེན་ངན་པ་འདྲ་མི་འདྲ་ཅིག་འཕྲད་པའི་ཁ་ཐུག་ལ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། དེ་སྤྱིར་བཏང་རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ། འཁྲུལ་ཤེས་ཀྱི་མཚན་ཉིད་གསུངས་པ་ནང་བཞིན་དེ་འཁྲུལ་པ་དང་དེ་གཅིག་པོ་མ། ད་ལྟ་དེ་ལ་བདེན་པར་མེད་བཞིན་དུ། བདེན་པར་ལྟ་བའི་སྒོ་ནས་འཁྲུལ་ཡ་ཡོད་རེད་བ། འོ་དེ་འདྲས་ཀྱི་འཁྲུལ་པ་རེད། རྐྱེན་ངན་པ་ག་ཚོད་ཡོད་ན་ཡང་རང་ངོས་ནས་གྲུབ་པའི་རྐྱེན་ངན་པ་ཡོད་མ་རེད། རྐྱེན་ངན་པ་བདེན་པ་བ་ཞིག་ཡོད་མ་རེད། ཁོང་ཁྲོ་གི་ཡུལ་རྐྱེན་ངན་པ་སྡུག་བསྔལ་བདེན་པ་བ་ཞིག་ཡོད་མ་རེད། ད་ལྟ་ང་ལ་སྡུག་བསྔལ་སྣང་བ་དང་དེ་ཨ་ནི་རྐྱེན་ངན་པ་འཕྲད་ནས་སྡུག་བསྔལ་གྱི་སྣང་བ་ཤར་བསྡད་ཡ། ཁོང་ཁྲོ་གི་ཡུལ་འཕྲད་ནས་སྡུག་བསྔལ་གྱི་སྣང་བ་ཤར་བསྡད་ཡ་དེ་འཁྲུལ་པའི་དབང་གིས་བྱུང་བ་རེད་ཟེར་ནས་བསམ་བློ་བཏང་བ་རེད་གསུངས། འཁྲུལ་པར་ལྟ་བ། དེ་འདྲས་དེ་རྒྱལ་སྲས་ཀྱི་ལག་ལེན་རེད་གསུངས། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། འོ་ད་འདི་ལ་ཡ། ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་པ་ནང་ལ། ཨ་ནི། ཆགས་ཡུལ་ལ་བདེན་ཞེན་སྤོང་བ་དང་སྡང་ཡུལ་ལ་བདེན་ཞེན་སྤོང་བ་དེ། སྟོང་པ་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་གི་ཉམས་ལེན་གྱི་ཤུགས་རྐྱེན་གྱི་འོག་ནས་རྗེས་ཐོབ་ཏུ་ཉམས་ལེན་བྱེད་སྟངས་དེ་འདི་གསུངས་སོང་བ། འོ་ད་ང་རང་ཚོ་འདི་ཉམས་བཞེས་གནང་ཐུབ་ན། སྟོང་ཉིད་ཀྱི་ལྟ་བ་ཡོད་མཁན་ཅིག་གིས་འདི་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། ད་གལ་ཏེ་ཡང་སྟོང་ཉིད་ཀྱི་ལྟ་བ་པའི་ཚད་ལོངས་པ་ཅིག་མེད་པ་ཡིན་པ་བྱས། དེ་འདྲའི་ཅིག་གིས་ཉམས་ལེན་བྱེད་ཁག་པོ་ཡོད་པ་ཡིན་ན། ཨ་ནི་བློ་སྦྱོང་དོན་བདུན་མའི་ནང་ལ་གསུངས་པ་ནང་བཞིན་བྱས་བྱས། ཐུན་མཚམས་རྒྱུན་མེད་ག་ས། རེད་ད། བློ་སྦྱོང་དོན་བདུན་མ་ནང་ལ་གཉིས་གསུངས་རེད། གཅིག་དེ། ཨ་ནི། སྟོང་ཉིད་ལ་ངེས་ཤེས་ཡོད་ན་ཐུན་མཚམས་ཀྱི་གནས་སྐབས་ལ། ཨ་ནི། ཐམས་ཅད་སྒྱུ་མ་ལྟ་བུ་ཡིན་པ་ཅིག་སྒོམ་དགོས་རེད། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། བྱས་ནས་འདི་གསུངས་རེད། ག་ད་སྒྱུ་མ་ལྟ་བུ་ཟེར་དུས། བློ་ལ་མིང་རྐྱང་བཏགས་ཡོད་ཙམ་མ་ཡིན་པ། རང་གི་ངོས་ནས་ཡོད་པ་འདྲ་བོ་ཅིག་སྣང་གི་ཡོད་རེད་དེ། སྣང་བ་ནང་བཞིན་ཨ་ནི་དོན་གྱི་ངོས་ནས་ཨ་ནི་རང་ངོས་ནས་གྲུབ་པ་ཡོད་མ་རེད་ལབ། བསམ་བློ་བཏང་ན་ཨ་ནི་ཡུལ་གྱི་བློ་ལ་སྣང་ཚུལ་དང་ཡུལ་གྱི་གནས་ཚུལ་མི་མཐུན་པ། སྣང་གནས་མི་མཐུན་པའི་སྒྱུ་མ་ལྟ་བུ་ཟེར་ཏེ་སླེབས་ཀྱི་འདུག་བ། ད་ཡང་ཡུལ་གྱི་སྟེང་དུ་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་རང་བཞིན་གྱིས་ཡོད་མ་རེད་དེ། ང་ལ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད་ལབ་ན། ཡུལ་གྱི་གནས་ཚུལ་དང་རང་ལ་བློ་ལ་སྣང་ཚུལ་གཉིས་མི་མཐུན་པའི་ཨ་ནི་སྒྱུ་མ་ལྟ་བུ་ཅིག་སླེབས་ཡོང་གི་འདུག་བ། འོ་ད་གང་ལྟར། ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་བསམ་པ་འདྲ་པོ་ཅིག་གིས་ཨ་ནི་ངེས་ཤེས་ཟེར་ན་འདྲ་བསམ་བློ་དེ་བཏང་བཏང་བསྡད་པའི་ཐོག་ནས། འོ་ད་ཅིག་ཐུན་མཚམས་ཀྱི་གནས་སྐབས་ལ་ཡ་འགྲོ་བ་དང་། ཕར་ཚུར་འགྲོ་བ། ས་ལ་བསྡད་པ། མར་ཉལ་བ། འཆམ་འཆམ་བྱས་པ་བྱས་ནས་འགྲོ་འདུག་ཉལ་གསུམ། ག་ས། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་ག་འདྲས་ཅིག་བྱས་པའི་གནས་སྐབས་ལ། ཡུལ་འདྲ་མི་འདྲ་བཟང་ངན་སྣ་ཚོགས་པ་ག་འདྲས་ཅིག་སྣང་ན་ཡང་ཐམས་ཅད་སྒྱུ་མ་ལྟ་བུ་རེད། སྒྱུ་མ་ལྟ་བུ་རེད་བསམ་པ་ཅིག་སོ་སོ་ཡིན་ན་ཡང་སྒྱུ་མའི་སྐྱེས་བུ་འདྲ་བོ་ཅིག་ཡིན། གཞན་ཐམས་ཅད་ཡིན་ན་ཡང་སྒྱུ་མ་མཁན་གྱི་རྡེའུ་བཞིན་རྟ་གླང་དུ་སྤྲུལ་བྱས་པ་ནང་བཞིན་ཅིག་རེད་བསམ་པ་ཅིག་གིས་བསམ་བློ་ཅིག་བཏང་ཐུབ་ན། ཨ་ནི་ཆགས་སྡང་ག་ས་ཐུན་མཚམས་ཀྱི་གནས་སྐབས་ལ་ཆགས་སྡང་འགོག་ཡ་ལ་ཨ་ནི་ག་སོ་རེད། ལྟ་བ་དང་འབྲེལ་ནས་ཧ་ཅང་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། འོ་འདི་ཨ་ནི་གཅིག་བྱས། འོ་འདུག་སེ་བྱས། ད་དེ་ནས་ཨ་ལས་དེ་འདྲ་གཅིག་བྱས། ད་གལ་ཏེ་ལྟ་བ་གི་ཉམས་ལེན་མེད་ན། ཨ་ནི་ག་ས་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར་ཡ་དེ་ཉམས་ལེན་བྱས་ནས། ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དང་བར་མའི་ཡུལ་ག་འདྲས་ཅིག་མཐོང་ན་ཡང་ཨ་ནི་འདོད་ཆགས་ཀྱི་གཉེན་པོ། འདོད་ཆགས་ཀྱི་དམིགས་པ་འཕྲད་ཡོང་དུས་འདོད་ཆགས་ཀྱི་གཉེན་པོ་ལ་འདོད་ཆགས་མེད་པའི་དགེ་རྩ་བསྒོམ་པ། ཞེ་སྡང་གི་གཉེན་པོ་ལ་ཞེ་སྡང་མེད་པའི་དགེ་རྩ་བསྒོམ་པ། གཏི་མུག་གི་གཉེན་པོ་ལ་གཏི་མུག་མེད་པའི་དགེ་རྩ་བསྒོམ་པ། འོ་དེ་འདྲས་གནང་བྱས་འགྲོ་རྒྱུ་རེད། དེའི་སྐོར་ཁ་སང་གང་དུ་ཞུས་ཚར་ཡིན། བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་མཉམ་པར་བཞག་ནས་ཐུན་མཚམས་ལ་ག་རེ་བྱེད་དགོས་རེད་ཟེར་དུས་ཞུས་པ་རེད། འོ་ད་འདི་གས་དེ་ཨ་ནི་ཐུགས་ལ་བཞག་རྒྱུ་བྱས། འདི་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ་གསུམ་པ། དེ་དག་གི་ད་ས་བཅད་རེད་ད། གསུམ་པ། དེ་དག་གི་བསླབ་བྱ་ལ་བསླབ་པ་ལ་ལྔ། ཕར་ཕྱིན་དྲུག་ལ་བསླབ་པ་དང་། ད་འདི་ཕར་ཕྱིན་དྲུག་རེད་ད། ཕར་ཕྱིན་དྲུག་གི་ཉམས་ལེན་འདི་གོང་དུ་བཤད་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀ་གིས་ཟིན་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་སྟངས་ཅིག་གསུང་གི་འདུག་དངོས་གནས་བྱས་པ་ཡིན་ན་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྔོན་ལ་བསྒོམ། ཨ་ནི་དེའི་གཞུག་གུ་ལ་ཡ་ཕར་ཕྱིན་དྲུག་གི་སྐབས་ཀྱི་ཤེས་རབ་ཕར་ཕྱིན་སྐབས་ལ་ཨ་ནི་སྟོང་ཉིད་སྒོམ་ཡ་དེ་འདྲ་ཅིག་གསུང་གི་ཡོད་རེད། ད་འདི་གདུལ་བྱ་དབང་རྟུལ་གཞི་བཞག་ཡིན་པ་འདྲ། དབང་རྣོན་ཡིན་པ་ཡིན་ན་འོ་ཀུན་རྫོབ་བྱང་ཆུབ་སེམས་དོན་དམ་བྱང་ཆུབ་སེམས་གཉིས་ཀ་དེ་སྔོན་ལ་བསྒོམས་ནས་ཨ་ནི་ཕར་ཕྱིན་དྲུག་དེ་དེའི་གཞུག་གུ་ལ་དེས་ཟིན་པའི་ཐོག་ནས་གནང་ཡ། རྒྱལ་སྲས་ལག་ལེན་སོ་བདུན་མའི་འགྲོ་སྟངས་དེ་གདུལ་བྱ་དབང་རྣོན་གྱི་འགྲོ་སྟངས་ནང་བཞིན་ཅིག་གསུངས་འདུག་བ། ཡག་པོ་འདུག་ ད་དེ་རེད། གསུམ་པ་དེ་དག་གི་བསླབ་བྱ་ལ་བསླབ་པ་ལ་ལྔ། ཕར་ཕྱིན་དྲུག་ལ་བསླབ་པ། མདོ་ནས་གསུངས་པའི་ཆོས་བཞི་ལ་བསླབ་པ། ཉོན་མོངས་སྤོང་ཚུལ་ལ་བསླབ་པ། དྲན་ཤེས་དང་ལྡན་པས་གཞན་དོན་སྒྲུབ་པ་ལ་བསླབ་པ། དགེ་བ་རྫོགས་བྱང་དུ་བསྔོ་བ་ལ་བསླབ་པའོ་ཟེར་ནས་དྲུག་བྱས། ད་དེ་ནས་བསླབ་པའོ། ད་དེ་ནང་ནས་དང་པོ་ལ་དྲུག། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཤེས་རབ་ཀྱི་ཕར་ཕྱིན་ལ་བསླབ་པའོ། བྱས། ད་འདི་ནང་ནས་དང་པོ་ནི་དེ་ལས་རེད། ད་དང་པོ་ཉིད་ལ་ཡང་འདི་ཅིག་ཞུ་སྙིང་འདོད་སོང་། ད་ལྟ་འདི་ངས་ད་ལྟ་ནང་ཆོས་ངོ་སྤྲོད་བྱས་དང་བྱེད་བཞིན་པ་ཡིན་དུས། ད་ལྟ་གཞོན་སྐྱེས་མང་པོ་ཅིག་ཡོད་རེད་བ། བྱས་ཙང་ཀ་ཅིག་ཡང་སྔར་དོ་སྣང་མ་བྱུང་བའང་སྲིད་པ་རེད། ད་དེ་ཡང་ད་ག་རེ་ཞུ་འདོད་འདུག་ལབ་ན། ད་ཕར་ཕྱིན་དྲུག་ཟེར་ཡས་དེ་ད་ཅིག་ཨིན་ཇི་སྐད་ལ་Six Perfection ཟེར་གྱི་འདུག་བ། གང་ལྟར་ཆོ་པྲ་ཛྙཱ་པཱ་ར་མི་ཏཱ་ཁ་ས་པཱ་ར་མི་ཏཱ་ཟེར། ཆོ་པཱ་ར་མི་ཏཱ། རྒྱ་གར་ཁ་ས་ནེ་པཱལ་སྐད་དང་རྒྱ་གར་སྐད་ལ། གང་ལྟར་ཨ་ནི་ཕར་ཕྱིན་དྲུག། ད་འདི་བས་ཨ་ནི་བྱང་ཆུབ་སེམས་དཔའི་གི་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྗེས་སུ་སྒྲུབ་པ་ཉམས་ལེན་བྱེད་ཡ་ཡོད་དོ་མེད་དོ་དེ་གཙོ་བོ་དེ་དེ་ཡིན་པ་རེད། འོ་ད་འདི་ངེས་པར་དུ་ཤེས་དགོས་རེད། ཕར་ཕྱིན་དྲུག་ཟེར་དེ། ད་དེ་ལ་ཡ་ཨ་ལས་ངན་ལ་ཕར་ཕྱིན་དྲུག་ཟེར་ནས་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ལ་བཤད་སྟངས་གཉིས་ཡོད་རེད། འདིའི་ཕ་རོལ་ཏུ་ཕྱིན་པ་དང་ཕ་རོལ་དེར་ཕྱིན་པ་གཉིས། འདིའི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཙམ་པ་ད་ལྟ་འདི་ནས་ཕ་རོལ་ཏུ་སངས་རྒྱས་ཀྱི་ས་ལ་ཕ་རོལ་ཏུ་ཕྱིན་པ་དེ་ཕ་རོལ་ཏུ་ཕྱིན་ཟིན་པ་དེ་སངས་རྒྱས་ཀྱི་ས་ལ་བཞག། ད་ཕ་རོལ་ཏུ་ཕྱིན་ཟིན་པ་སངས་རྒྱས་ཀྱི་ས་ལ་སླེབས་པ་ལ་ད་ལྟ་འདི་ནས་སོ་སོ་སྐྱེ་བོ་ནས་ཉམས་ལེན་བྱས་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་སོ་སོ་སྐྱེ་བོའི་གནས་སྐབས་འདི་ནས་ཉམས་ལེན་བྱས་ནས་སངས་རྒྱས་ཀྱི་ས་ལ་འགྲོ་ཡས་ཀྱི་ཉམས་ལེན་གྱི་ཐོག་ནས་ཕར་ཕྱིན་དྲུག་ཟེར་སྐད་ཆ་བཤད་ན། འདིའི་ཕ་རོལ་ཏུ་ཕྱིན་པ་ཟེར་ཆགས་རེད། དེ་ཕར་ཕྱིན་དྲུག་གི་ཉམས་ལེན་ལ་གོ་དགོས་པ་ཡིན་དུས། དེ་ད་ལྟ་སོ་སོ་སྐྱེ་བོ་སློབ་པ་ལམ་གྱི་གནས་སྐབས་གང་ལྟར་ཅིག་བྱང་ཆུབ་སེམས་དཔའ་ཨ་ནི་ཚོགས་ལམ་པ་སྦྱོར་ལམ་པ་མཐོང་ལམ་པ་སྒོམ་ལམ་པ་འོ་ཅིག་འདི་གའི་དེ་ལ་ཡང་ཡོད་གསུང་གི་རེད། འདིའི་ཕ་རོལ་ཏུ་ཕྱིན་པ་ཟེར་ན། ཕ་རོལ་དེར་ཕྱིན་པ་ཟེར་དུས་ཕ་རོལ་དེ་ལ་ཕྱིན་ཟིན་པ་དེ་གོ་རེད། དེ་ཡིན་དུས་ཕ་རོལ་ལ་ཕྱིན་ཟིན་པ་ཟེར་དུས་དཔེར་ན་རྒྱ་མཚོའི་འདི་ནས་ས་ཆ་གཞན་ཕ་རོལ་ལ་ཕྱིན་ཚར་ཟེར་དུས་རྒྱ་མཚོ་ནས་ཐར་ཚར་བའི་སྐད་ཆ་རེད་བ། དེ་ནང་བཞིན་ད་ལྟ་ང་རང་ཚོ་གི་སོ་སོ་སྐྱེ་བོའམ་སེམས་ཅན་གྱི་གནས་སྐབས་འཁོར་བའི་གནས་སྐབས་སེམས་ཅན་གྱི་གནས་སྐབས་དེ་འདྲའི་གཅིག་ནས་ཉམས་ལེན་བྱས་ནས་ཕ་རོལ་ལ་སླེབས་ཚར་རེད་སྐད་ཆ་བཤད་ན། ད་ཕ་རོལ་དེ་སངས་རྒྱས་ཀྱི་ས་རེད་བ། ད་སངས་རྒྱས་ཀྱི་ས་ལ་སླེབས་ཚར་རེད་གོ་དགོས་རེད། དེ་འདྲའི་གི་སླེབས་ཚར་བའི་གནས་སྐབས་ཀྱི་ཨ་ནི་ཕར་ཕྱིན་གྱི་ཡོན་ཏན་ལ་སྐད་ཆ་བཤད་ན། འབྲས་བུའི་ཕར་ཕྱིན་ཟེར་ནས་ད་ཕ་རོལ་ཏུ་ཕྱིན་པ་ཕྱིན་ཟིན་པ་ལ་གོ་དགོས་རེད། དེར་ཕ་རོལ་ཏུ་ཕྱིན་པ། འོ་ད་འདི་འདྲ་ཡིན་ཙང་། ད་ལྟ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡ་དེ་འདིའི་ཕ་རོལ་ཏུ་ཕྱིན་པ་དེ་ཉམས་ལེན་བྱས་ནས་མཐའ་མ་དེ་ལ་ཕ་རོལ་དེར་ཕྱིན་པ་ཟེར་དེ་ཆགས་འགྲོ་གི་ཡོད་རེད་བྱས་ནས། གང་ལྟར་ཕར་ཕྱིན་དྲུག་འདི་བྱེད་སྒྲ་ལ་སྦྱར་ཡོང་དུས་འདིའི་ཕ་རོལ་ཏུ་ཕྱིན་པ་དང་། བྱ་ཡུལ་ལ་མར་སྦྱར་ཡོང་དུས་ཕ་རོལ་དེར་ཕྱིན་པ། ལས་ཟེར། ལས་དང་ལས་སམ་བྱ་ཡུལ་ལ་སྦྱར་ན་ཕ་རོལ་དེར་ཕྱིན་པ་སངས་རྒྱས་ཀྱི་གནས་སྐབས་ལ་ཡོད་པའི་ཕར་ཕྱིན་དྲུག་དེ་བྱས། འདིའི་ཕ་རོལ་ཏུ་ཕྱིན་པ་ཟེར་དུས་བྱེད་སྒྲ་ལ་སྦྱར་ཡིན་པ་ཡིན་ན་འགྲོ་མཁན་དེ་བྱེད་པ་པོ་གི་བྱ་བ་བྱེད་བཞིན་པའི་སྐད་ཆ་བཤད་ཡོང་དུས། ཕར་ཕྱིན་དྲུག་གི་ཉམས་ལེན་ལ་གོ་བྱས་བྱང་ཆུབ་སེམས་དཔའ་ལ་ཡོད་དེ་ཉིད་ཅིག་འོ་འདི་ཅིག་མཁྱེན་པ་གནང་ཟེར་ཞུ་ཡ་བྱས། ད་དེ་ནས་ཕར་ཕྱིན་དྲུག་འདི་ལ་ཨ་ནི་ཅིག་ག་ཟེར་རེད། ཕར་ཕྱིན་དྲུག་སོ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 འི་གི་ངོ་བོ་དང་ཨ་ནི་དབྱེ་བ་དང་གོ་བ་འདི་གཤམ་ལ་རྩ་ཚིག་ཏུ་སྦྱར་ནས་སླེབས་ཀྱི་རེད། ད་ལྟ་འདི་ལ་སྤྱི་ཡོངས་ནས་སྐད་ཆ་བཤད་ཡ་ཡིན་ན། སྦྱིན་པ་ཡིན་ཚད་ཚང་མ་སྦྱིན་པའི་ཕར་ཕྱིན་ཆགས་ཀྱི་ཡོད་མ་རེད། ད་སྦྱིན་པ་ཚུལ་ཁྲིམས་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཡིན་ཚད་ཚང་མ་སྦྱིན་སོགས་ཕར་ཕྱིན་ཆགས་ཀྱི་ཡོད་མ་རེད། དཔེར་ན། ཕྱི་རོལ་པ་དང་ཨ་ནི་ཆོས་ཁས་མ་ལེན་མཁན་ཚོ་གིས་ཡང་སྦྱིན་པ་བཏང་ཡ་ཡོད་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་འདྲས་ཅིག་གི་ལག་ལེན་བསྟར་ཡ་ཡོད་རེད། ད་ཆོས་ཁས་ལེན་མཁན་ཡིན་པ་ཡིན་ན་ཡང་ཕྱི་རོལ་པ་དང་ཡེ་ཤུ་ལ་སོགས་པ་དེ་ཚོ་ལ་ཡང་སྦྱིན་སོགས་ཀྱི་ཉམས་ལེན་ཡོད་རེད། འོ་འདི་ཡོད་རེད། ཡིན་ནའི་འདི་ཚོ་ལ་སྦྱིན་སོགས་ཕར་ཕྱིན་ཟེར་གི་མ་རེད། དེ་ནང་བཞིན་གྱི་ཉན་ཐོས་དང་རང་རྒྱལ། ད་ལྟ་ད་པཱ་ལིའི་སྐད་ལ་ཡོད་པའི་ཨ་ནི་སངས་རྒྱས་པའི་ཆོས་ཚུལ་ཉམས་ལེན་བྱེད་མཁན་གྱི་ཉན་ཐོས་རང་རྒྱལ་ཚོ་ལ་ཡང་སྦྱིན་སོགས་ཡོད་རེད། ཡིན་ནའི་ཕར་ཕྱིན་དྲུག་ཡོད་མ་རེད་ལབ་རེད། ཕར་ཕྱིན་ཡོད་མ་རེད། ཕར་ཕྱིན་གྱི་ཉམས་ལེན་དེ་ཡོད་མ་རེད། ད་ད་ལྟ་སྦྱིན་སོགས་ཀྱི་ཕར་ཕྱིན་ཟེར་སྐད་ཆ་དེ་བཤད་ཡོང་དུས། བྱང་ཆུབ་སེམས་དཔའ་ཞིག་གི་རྒྱུད་ལ་བྱང་ཆུབ་མཆོག་གི་སེམས་ཅིག་སྐྱེས། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་འདྲའི་གི་ཉམས་ལེན་ཅིག་ཡིན་ན། གཞི་ནས་འདི་ལ་ཡ་ཨ་ནི་སྦྱིན་སོགས་ཀྱི་ཕར་ཕྱིན་ཟེར་ལབ་དགོས་པ་རེད། བྱས་ཙང་འདི་འདྲའི་ཡིན་པ་ཡིན་དུས། སྦྱིན་སོགས་དང་སྦྱིན་སོགས་ཀྱི་ཕར་ཕྱིན་ལ་ཁྱད་པར་སྦྱར། སྦྱིན་པ་དང་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་དང་ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པ་དང་བཟོད་པའི་ཕར་ཕྱིན། འོ་འདི་ལ་ཁྱད་པར་སྦྱར་དགོས་རེད། དེ་གཅིག་བྱས། འོ་ད་འདུག་སེ་བྱས་ནས་གང་ལྟར་འདི་གཅིག་ཤེས་དགོས་རེད། ད་དོན་དག་མདོར་བསྡུས་ན་ད་ལྟ་སྤྱི་བཤད་སྐབས་ལ། ག་རེ་ཟེར་དེ་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་ཡོང་དུས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་གང་ཡང་རུང་བའི་ཉམས་ལེན་ལ། ཕར་ཕྱིན་དྲུག་གི་ཕར་ཕྱིན་དྲུག་གང་རུང་གི་ཉམས་ལེན་དུ་གོ་དགོས་རེད་ད། བྱང་ཆུབ་སེམས་ཀྱིས་ཟིན་པ་མ་གསུངས་ན་འགྲིག་མ་རེད། དེ་གི་ཡང་གནད་འགག་གཅིག་བྱས། ད་འདི་འགྲིག་སོང་། ད་གཞི་ནས་མར་རེ་རེ་བྱས་ནས་ཞུས་པ་ཡིན་ན། འོ་ཡ། ཨ་ལོ་ངོ་གཅིག་ཞུ་ཡ་བྱས་ཤག་ད་ཕར་ཕྱིན་དྲུག་གི་ཉམས་ལེན་འདི་བྱེད་དགོས་པའི་གི་རྒྱུ་མཚན་འདྲ་པོ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་ཕར་ཕྱིན་གྱི་གཞུང་ནང་ལ། དེ་ལ་བསམ་པ་བཟང་བ་ཙམ་གྱིས་མི་ཆོག་པར། སྒྲུབ་པ་ཉམས་སུ་ལེན་དགོས་ཤིང་གསུངས་ཡོད་རེད། བྱས་ཙང་ཀ་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་འདི་ག་འདྲ་འདྲ་པོ་རེད་ལབ་ན། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་སོ་སོ་ལ་མོ་ཊ་འདྲ་པོ་དང་སྦག་སྦག་འདྲ་པོ་ཅིག་ཡོད་ན། ད་སོ་སོ་གི་ས་ཆ་གཅིག་ལ་འགྲོ་འདོད་ཡོད་པ་གཅིག་ལ། ད་ང་འདི་འགྲོ་གི་ཡིན་བསམ་པའི་བསམ་བློ་དེ་བཏང་ནས་སྦག་སྦག་ལ་མ་སོང་ན་ཁ་དེ་ཚུར་བསྐོར་ནས་ས་ཆ་དེ་ལ་འགྲོ་ས་གི་ལམ་ཁ་དེ་ལ་ཁ་ཕྱོགས་པ་འདྲ་པོ་དེ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས། སྨོན་སེམས་བསྐྱེད་ཡོང་དུས། འཇུག་སེམས་བསྐྱེད་ཡོང་དུས། ངས་སངས་རྒྱས་ཀྱི་ས་ལ་འཇུག་སེམས་བསྐྱེད་ཡོང་དུས་ད་ངས་སྦག་སྦག་འམ། ཅིག་མོ་ཊ་དེ་འགྲོ་ས་གི་ས་ཆ་དེ་ལ་ཨ་ནི་འགྲོ་དགོས་བསམ་པ་ཙམ་མ་ཡིན་པ། འགྲོ་གི་ཡིན། དེའི་ཆེད་དུ་བས་མོ་ཊ་བཏང་ནས་ལས་ཀ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱེད་ཡག་གི་ཚོད་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ། ད་སྨོན་སེམས་ག་ས་དེ་མོ་ཊ་བཏང་དགོས་བསམ་པ། ས་ཆ་དེ་ལ་འགྲོ་གི་ཡིན་བསམ་པ་གཅིག་དང་། ས་ཆ་དེ་ལ་འགྲོ་བའི་ཆེད་དུ་ལས་ཀ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་བའི་དམ་བཅའ་དེ་གཉིས་བྱས་ནས། ད་གཞི་ནས་མོ་ཊ་བཏང་ནས་བིར་བིར་བིར་ཟེར་ནས་མོ་ཊ་ཡིན་ན་སྦག་སྦག་བཏང་ནས་འགྲོ་བ་ཡིན་ན། ད་ཅིག་དཔག་ཚོད་ཅིག་གི་ལམ་ཁ་ཅིག་ལ་ཡར་འགྲོ་བསྡད་ཀྱི་ཡོད་རེད་བ། ད་འགྲོ་ནས་ཕ་གི་སླེབས་ཀྱི་ཡོད་རེད་བ། བྱས་ཙང་མདོར་བསྡུས་ན། སེམས་ནང་ལ་འགྲོ་དགོས་བསམ་པ་དང་འགྲོ་བའི་དམ་བཅའ་བྱས་པ་ཡིན་ན་ཡང་། དངོས་སུ་འགྲོ་བའི་བྱ་བ་དེ་མ་བྱས་ན་ཕ་གི་སླེབས་ཀྱི་མ་རེད་བ། ས་ཆ་དེ་ལ། དེ་ནང་བཞིན་སྨོན་སེམས་ཀྱི་སྐབས་ལ་ཡང་སངས་རྒྱས་ཀྱི་ས་ལ་འགྲོ་འདོད་ཀྱི་སེམས་བསྐྱེད། འཇུག་སེམས་ཀྱི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དུས་ང་བས་སངས་རྒྱས་ས་ལ་འགྲོ་གི་ཡིན། དེའི་ཆེད་དུ་ག་རེ་ཡིན་ན་ཡང་བསླབ་པའི་ཉམས་ལེན་དགག་སྒྲུབ་གནང་གསུམ་གྱི་བསླབ་བྱ་འདི་གས་དེ་ཉམས་ལེན་བྱེད་ཀྱི་ཟེར་དམ་བཅའ་བྱས་པ་རེད་དེ། དམ་བཅའ་བྱས་པ་ནང་བཞིན་ཅིག་གི་ལས་ཀ་བྱས་ནས་དངོས་སུ་འགྲོ་ཡ་ཅིག་དགོས་ཀྱི་ཡོད་རེད་བ། དེའི་དངོས་སུ་ལས་ཀ་བྱས་དེ་ག་རེ་རེད་ཟེར་ན། ཨ་ནི་སྤྱིར་བྱང་ཆུབ་སེམས་དཔའི་གི་དགག་པའི་བསླབ་བྱ། རྩ་ལྟུང་18་ཉེས་བྱས་46་ལ་སོགས་པ་སྤང་། སྒྲུབ་པའི་བསླབ་བྱ་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་འདི་གས་དེ་སྒྲུབ། གནང་བའི་བསླབ་བྱ་དེ་ཚོ་དེ་ཉམས་ལེན་བྱས་ནས་དགག་སྒྲུབ་གནང་གསུམ་གྱི་བསླབ་བྱ་སྤྱི་ལ་བསླབ་དགོས་རེད། ཡིན་ནའི་དེ་དག་གི་གཙོ་བོ་དང་སྙིང་པོ་བསྡུས་པ་དེ་ཕར་ཕྱིན་དྲུག་གི་ཉམས་ལེན་རེད། དེ་ཡིན་ཙང་ཕར་ཕྱིན་དྲུག་གི་ཉམས་ལེན་ལབ་ཡ་དེ་ལག་ལེན་དེ་གིས་སངས་རྒྱས་ཀྱི་ས་ལ་དངོས་སུ་སླེབས་པར་བྱེད་ཀྱི་ཡོད་རེད། བྱས་ཙང་གནད་འགག་ཆེན་པོ་ཞེ་པོ་ཆགས་སོང་བ། འོ་འདི་གཅིག་མ་བརྗེད་པ་བྱེད་ཨ། ག་རེ་བྱས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས། ད་ག་ས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྡོམ་པ་ལེན་ནས་འདུག་བསྡད་བཞག་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་ཕར་ཕྱིན་དྲུག་ག་རེ་བྱས་ནས་ཉམས་ལེན་བྱེད་དགོས་རེད་ལབ་ན། ད་ད་གིན་དཔེ་བཀོད་སོང་བ། མོ་ཊ་ནང་ལ་འཛུལ་ནས་ས་ཆ་དེ་ལ་འགྲོ་གི་ཡིན་ཟེར་ནས་བསམ་པ་ཙམ་དང་འགྲོ་བའི་དམ་བཅའ་བྱས་པ་ཙམ་གྱིས་ས་ཆ་དེ་ལ་སླེབས་ཀྱི་མ་རེད་ད། དངོས་སུ་འགྲོ་དགོས་རེད། འགྲོ་བའི་བྱ་བ་ཁོ་རང་ལ་ཞུགས་དགོས་རེད། དེ་ནང་བཞིན་ཕར་ཕྱིན་དྲུག་གི་ཉམས་ལེན་ལ་དངོས་སུ་ཞུགས་ན་མ་གཏོགས་སངས་རྒྱས་ས་ལ་སླེབས་ཀྱི་ཡོད་མ་རེད། སྤྱོད་འཇུག་གི་ནང་ལ་ཡང་ཏག་ཏག་སྨོན་སེམས་བསྐྱེད་པའི་རྗེས་སུ་ག་ས། སྤྱོད་འཇུག་ལེའུ་དང་པོའི་གི་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས། ལེའུ་གཉིས་པའི་སྐབས་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱོང་གི་སྡིག་བཤགས་ཉམས་ལེན་གསུངས། ལེའུ་གསུམ་པའི་སྐབས་ལ་བྱང་ཆུབ་ཀྱི་སེམས་གསུངས། བྱང་ཆུབ་ཀྱི་སེམས་བཟུང་བའི་ཆེད་དུ་ལེའུ་བཞི་པ་ལ་སླེབས་ཡོང་དུས། རྒྱལ་སྲས་རྣམས་ཀྱིས་དེ་ལྟ་བུར་བྱས་ནས། རྒྱལ་སྲས་རྣམས་ཀྱིས་གོང་དུ་བཤད་པ་ནང་བཞིན་གྱི་སེམས་དེ་བསྐྱེད་པའི་རྗེས་སུ། རྒྱལ་སྲས་རྣམས་ཀྱིས་དེ་ལྟ་བུར་ཟེར་ནས་ཕར་གསུངས་ནས། ཨ་ནི་དེའི་རྗེས་སུ་ཨ་ནི་བསླབ་བྱ་ལ་ངེས་པར་དུ་བསླབ་དགོས་རེད་ཟེར་ནས། དེ་འདྲ་ཡིན་ཙང་ཨ་ནི་བསླབ་པ་སྲུང་དགོས་ཀྱི་རེད་གསུངས་འདུག་བ། རྒྱལ་སྲས་རྣམས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། ག་ས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། བྱས་ནས་བསླབ་བྱ་དེ་ལ་འབད་དགོས་རེད་གསུང་གི་འདུག་བ། འོ་ད་དེ་ཞེ་པོ་ཅིག་རེད་ད། འོ་ད་དེ། ང་འདི་ཞུས་ཡིན། འོ་ད་འདི་འགྲིག་སོང་ཡ། ད་དེ་འདྲ་ཡིན་པ་ཡིན་ཙང་ད་བྱང་ཆུབ་སེམས་དཔའི་བསླབ་བྱ་འདི་གི་ནང་ལ་ཕར་ཕྱིན་དྲུག་ཡོད་པ་བྱས། འདི་ནང་ནས་ངས་ད་ལྟ་དེ་ལ་ཨ་ལས་འདི་ཞུས་ན། སྦྱིན་པ་དེ་དང་པོ་ཞུས་ན། དང་པོ་ནི། ག་ས། ཕར་ཕྱིན་དྲུག་གི་ནང་ནས་དང་པོ་སྦྱིན་པའི་ཕར་ཕྱིན། ད་སྦྱིན་པ། བྱང་ཆུབ་འདོད་པའི་ལུས། ད་འདི་རྩ་ཚིག་ཡིན་ད། བྱང་ཆུབ་འདོད་པའི་ལུས་ཀྱང་གཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། དེ་བྱས། ད་འདི་ནང་ནས་དང་པོ་ནི་ཟེར་དུས་ས་བཅད་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ནི་ལབ་རེད་བ། ད་འདི་ཡི་མཚན་ཉིད་དེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། ཨ་ནི། ཅིག་གི། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། ཨ་ནི། ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། ཨ་ནི། མི་འཇིགས་པའི་སྦྱིན་པ་གང་ཡང་རུང་བ་ཞིག་ཨ་ནི་ཉམས་སུ་ལེན་པའི། རེད་བ། གང་ཡང་རུང་བ་ཞིག་ཉམས་སུ་བླང་བའི། ཨ་ནི་ཉམས་ལེན་གཅིག་ལ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། ད་ཡིན་ནའི་ཉམས་ལེན་འདི་གི་གཙོ་བོ་ག་རེ་ཟེར་ན་སེམས་ཀྱི་བྱེད་ཡ་དེ་རེད། གཏོང་སེམས་བསྐྱེད་པ་དེ་རེད། གཏོང་བའི་སེམས་བསྐྱེད་པ་དེ་སྦྱིན་པའི་གི་ངོ་བོ་ངོ་མ་དེ་གཏོང་སེམས་བསྐྱེད་པ་རེད། ད་གཏོང་སེམས་བསྐྱེད་ནས་དངོས་སུ་སྦྱིན་པ་བཏང་ཡ་དེ་ཡང་སྦྱིན་པའི་ཉམས་ལེན་ལ་བཞག་དགོས་རེད། ཡིན་ན་ཡང་གཙོ་བོ་དེ་གཏོང་བའི་སེམས་པ་ཡིན་གསུང་གི་རེད། དེ་སྤྱོད་འཇུག་ནང་ལོགས་ལ་ཡ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། འོ་ད་འདུག་སེ་བྱས་ནས་གང་ལྟར་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་གཏོང་བའི་སེམས་པ་བྱ་བ་དང་བཅས་པ་དེ་སྦྱིན་པའི་ཨ་ནི་ཕར་ཕྱིན་གྱི་ཉམས་ལེན་གྱི་ངོ་བོ་དེ་དེ་བཞག་འོ་དེ་སོང་ཨ། དེ་བྱས། ད་དེ་འདྲ་ཡིན་ཙང་སྐབས་འདི་ལ་ཡ། བྱང་ཆུབ་འདོད་པའི་ལུས་ཀྱང་གཏང་དགོས་ན་ཟེར་དུས་སོ་སོ་རང་ཉིད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་ཀྱི་ཡོད་རེད་བ། འདོད་ཀྱི་ཡོད་ཙང་འདོད་པ་ནང་བཞིན་གྱི་ཐོབ་དགོས་ན་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་རེད། དེ་ནང་ནས་སྦྱིན་པའི་ཉམས་ལེན་བྱེད་དགོས་རེད། དེ་འདྲ་ཡིན་ཙང་ལུས་ཀྱང་ཨ་ནི་གཏང་དགོས་ན་གཏང་དགོས་རེད་གསུངས་ནས། བྱང་ཆུབ་འདོད་པའི་ལུས་ཀྱང་གཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། ཕྱི་རོལ་གྱི་དངོས་པོ་འདི་ཚོ་སྦྱིན་པ་བཏང་ཉམས་ལེན་བྱེད་དགོས་ཡ་དེ་བཤད་མི་དགོས་པ་རེད། སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། འདི་ཡག་པོ་ཞིག་རེད། སྤྱིར་བཏང་ནས་གཞན་ལ་ཡ་སེམས་པ་བཟང་པོའི་ཐོག་ནས་སྦྱིན་པ་བཏང་འདུག་བྱས་ཏེ་སྦྱིན་པའི་ཉམས་ལེན་རེད། སྐབས་རེ་ག་རེ་བྱེད་ཀྱི་རེད་ལབ་ན། ཟ་ཡ་བཏུང་ཡ་གོན་ཡ་དེ་ཚོ་ཁོ་ལ་མི་འདུག་ཁོ་ལ་ཟ་རྒྱུ་བཏུང་རྒྱུ་དགོས་འདུག་ང་ལ་དགེ་བ་དགོས་ཀྱི་འདུག་ཟེར་བསམ་བློ་བཏང་ནས། ཟ་ཡ་བཏུང་ཡ་དེ་ཚོ་ཕར་སྦྱིན་པ་བཏང་། ཨ་ནི་ཕར་སྦྱིན་པ་བཏང་པའི་བསོད་ནམས་ཅིག་ཡོད་རེད་བ། དེ་ཕར་སྦྱིན་པ་མ་བཏང་བྱས་དེ་ང་ལ་དགོས་ཀྱི་འདུག་ཟེར་ནས་སོ་སོ་གི་དོན་དག་ལ་ཡ་སྒྲུབ་བྱེད་ལ་ཡ་ཕྱིན་ན་དེ་འགྲིག་གི་ཡོད་མ་རེད། བྱང་ཆུབ་སེམས་དཔའི་གི་སྦྱིན་ཡག་གི་དངོས་པོ་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་ཆོས་དང་ཟང་ཟིང་མི་འཇིགས་པ་ལ་སོགས་པ་ག་རེ་སྦྱིན་པ་བཏང་ཡ་ཡིན་ན་དེ་སེམས་ཅན་གཞན་ལ་བཏང་བ་མ་ཟད། དེ་བཏང་བ་ལ་བརྟེན་ནས་བསགས་པའི་བསོད་ནམས་ཡིན་པ་ཡིན་ན་ཡང་སེམས་ཅན་དེ་ལ་ཡང་བསྔོ་ནས་བཏང་དགོས་ཀྱི་ཡོད་རེད། སྤྱོད་འཇུག་ནང་ལ་ད་ག་རང་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ལྟ་འདི་ལ་ཡང་དེ་འདྲ་འདུག་བ། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེའི་ཕྱིར་རྒྱུ་མཚན་དེ་འདྲས་སོང་ཙང་། ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་བ། བྱས་ཙང་ལན་དང་ཟེར་དུས་ངས་ཁོ་ལ་ཡང་སྦྱིན་པ་བཏང་ཙང་གཞུག་མ་ཁོ་ཡིས་ང་དཀའ་ངལ་འཕྲད་དུས་ཚུར་པེ་ཤག་སྤྲད་ཀྱི་རེད། ནོར་སྤྲད་ཀྱི་རེད་ཟེར་དེ་འདྲས་ཀྱི་རེ་བ་རྒྱག་ཡ་ཡོད་མ་རེད། ཕར་གཅིག་སྤྲད་ན་ཚུར་གཅིག་རག་གི་རེད་བསམ་པ་དེ། རྣམ་སྨིན་ཟེར་དུས་ཙམ་པ་ངས་སྦྱིན་པ་བཏང་ན་དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་ནས་ང་སྐྱིད་པོ་ཡོང་གི་རེད། ང་ལ་ཡང་བདེ་བ་ཡོང་གི་རེད་ཟེར་ནས་རང་གཅེས་འཛིན་གྱི་ཐོག་ནས་བསམ་བློ་དེ་བཏང་ཡ་ཡོད་མ་རེད། ལན་དང་རྣམ་སྨིན་ལ་མི་རེ་བ། ཚང་མ་གང་ལྟར་སེམས་ཀྱི་ནང་ལ། གཞན་ཕ་རོལ་པོ་ལ་ཕན་ན་ད་ག་འགྲིག་ངས་སྦྱིན་པ་བཏང་ཡ་དེ་གཞན་སེམས་ཅན་ཕ་རོལ་པོ་ལ་ཕན་པའི་ཆེད་དུ་ཡིན། དེ་མ་ཟད་པའི་གཞན་སེམས་ཅན་ཕ་རོལ་པོ་ལ་གནས་སྐབས་སྦྱིན་པས་ཕན་པ་མ་ཟད་མ་འོངས་པ་ལ་འདི་པའི་སངས་རྒྱས་ཀྱི་ས་གོ་འཕང་ཐོབ་ཡག་གི་ཕན་པ་ཡང་ཨ་ནི་འགྱུར་བར་ཤོག་དེ་འདྲ་བསམ་བློ་བཏང་དགོས་པ། སྦྱིན་པ་རྒྱ་ཆེན་བགྱིས་པ་དེ་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཀྱི། སྔོན་གྱི་རྒྱལ་བ་རྣམས་ཡང་མ་གཡོས། སྐྱེ་བོའི་ཚོགས་རྣམས་སྦྱིན་པས་འགྲུབ་གྱུར་ཅིག་གསུངས་པ་ནང་བཞིན། འོ་དེ་འདྲ། ཉམས་བཞེས་གནང་དགོས་རེད་ཞུ་ཡ་འདུག་ཟེར། འོ་ད་ད་ལྟ་ངས་རྣམ་པ་ཚོ་ལ་ཡ་ད་རིང་གི་ཁྲིད་མཚམས་དེ་ཕལ་ཆེར་དེ་བཞག་ན་ཡག་པ་ཡག་ས་རེད། དུས་ཚོད་དེ་ཅིག་སེམས་ཁྲལ་འདྲ་བྱེད་སོ་དེ་བཞག་ཐུགས་རྗེ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།